རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དང་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ང་ཚོའི་ཨིན་ཇི་བརྡ་སྤྲོད་ནང་ལ་ད་འགྲོ་སྟངས་གལ་ཆེ་ཤོས་འདྲ་བོ་ཅིག་ཡོད་རེད་བ། དེ་གཉིས་ཀྱི་སྐོར་ལ་ལྟ་གི་ཡིན། ད་དང་པོ་དེ་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། to be verb། to be verb ལབ་དུས་ཙམ་པ་ང་ཚོ་is am are གི་འགྲོ་སྟངས་ཅིག་ཡོད་རེད་བ། དེ་དང་ང་ཚོ་མཚམས་མཚམས་ག་རེ་ཐུག་གི་ལབ་ན། to have verb། has have had ལབ་ཀྱི་ཡོད་རེད་བ། ང་ཚོ་ནམ་རྒྱུན་མང་ཆེ་བ་ཅིག་གིས་སྐད་ཆ་བཤད་དུས་ཙམ་པ། ཁ་ལག་ཟས་ཚར་ཡིན་པས་ལབ་འདྲ་བོ་ཅིག་ལབ་པ་གི་ཡོད་ན། ཨིན་ཇི་ནང་ལ་are you eat food འདྲ་བོ་ཅིག་are ལབ་ནས་རྒྱབ་སྲོལ་འདྲ་བོ་ཅིག་ཡོད་རེད་བ། དེ་ལ་are སྦྱར་ཡ་ཡོད་མ་རེད་བ། དང་པོ་ཉིད་ལ་དེ་ལ་have། ཨ་ནི་have ལབ་ཚར་ན་ང་ཚོ་གི་དེ་བྱ་ཚིག་གི་ངོ་བོ་དེ་གསུམ་པ་eaten། Have you eaten your food? ཁྱེད་རང་ཁ་ལག་ཟ་ཚར་ཡིན་པས་ལབ་ཏག་ཏག་བསྡད་དེ་ཡོད་རེད་བ། ད་དེ་འདྲའི་འདྲ་བོ་མཚམས་མཚམས་ང་ཚོ་འཁྲུག་ཡ་གི་ད་འཁྲུག་གི་རེད་བ། སོང་ཙང་ད་ད་རིང་གི་བརྙན་ཐུང་འདི་གི་རྗེས་ལ་ང་ཚོ་གི་འདིའི་ཐོག་ལ་ཅིག་དོགས་པ་དང་ག་རེ་ཡིན་ནའི་མེད་པ་འདྲ་བོ་བཟོ་ཡ་གི་ཐབས་ཤེས་འདྲ་བོ་ཅིག་ཡིན། ཡིན་ནའི་ངས་ཀྱི་འདུག་ཟེར་དུས་ཙམ་པ་ལ་ཅིག་ནོར་འཁྲུལ་ཤོར་བ་དེ་སྡུག་ཅག་རེད་ཁས་ལབ་ཀྱི་ཡོད་མ་རེད་བ། ང་ཚོ་ཚང་མ་ནོར་འཁྲུལ་ཤོར་གི་རེད། ང་རང་ཡིན་ན་ཡང་ཅིག་ཨིན་ཇི་ག་ཚོད་ཤེས་པ་འདི་ལས་ལྷག་པ་ཅིག་སྦྱང་དགོས་ན་མཚམས་མཚམས་ནོར་འཁྲུལ་ཤོར་གི་རེད་བ། ཡིན་ན་ཡང་ད་ང་ཚོ་ཚང་མ་ནོར་འཁྲུལ་ག་རེ་ཡིན་པ་ཧ་གོ་ནས་ཅིག་སྦྱང་དགོས་ཡ་ཤེས་དགོས་ཡ་ལབ་དེ་གལ་ཆེན་པོ་རེད། སོང་ཙང་ང་ཚོ་གི་ཅེ་ནལ་བརྒྱུད་ནས་ད་བརྙན་ཐུང་ཚང་མ་ཡང་འདི་རེད། ངེད་ཀྱི་དམིགས་ཡུལ་ཡང་འདུག་སེ་འགྲོ་བཞིན་རེད་རོ། ང་རང་ཚོ་ཚང་མ་ཕན་ཚུན་ཕར་ཚུར་ཨིན་ཇི་བསླབ་ཡ་ད་ད་ཨིན་ཇི་ཐོག་ལ་ག་ཚོད་ཡར་རྒྱས་བཏང་ཐུབ་ཐུབ་བཏང་ཡ་འགྲོ་བྱེད་དུས་ཙམ་པ་ལ། ད་ད་རིང་གི་བརྙན་ཐུང་འདི་ངེད་ཀྱི་to be verb and to have verb གི་སྐོར་ལ་ཁྱད་པར་ག་རེ་ཡོད་པ་དང་ཅིག་སོ་སོ་སོ་བེད་སྤྱོད་ག་འདྲ་བྱེད་དགོས་རེད་ལབ་དེ་སྐོར་ལ་བཤད་ཀྱི་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་འདི་སྐོར་ལ་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་རོགས་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གཉིས་གཉིས་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་ཚོ་ཅེ་ནལ་ཐོག་ལ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོ་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན་རོགས། ལགས་སོ། ཨ་ནི་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་དང་པོ་ཉིད་ལ་ང་ཚོས་ཀྱི་ད་རིང་to be verb ལྟ་གི་ཡིན་འདུག་ར། be ལབ་དེ་ག་རེ་ལབ་ཀྱི་ཡོད་ལབ་ན་ཅིག་ཡོད་པ་གནས་སྟངས་ཅིག་གང་བཤད་ཀྱི་ཡོད་རེད་འདུག་ར། དེ་ལབ་དུས་ཙམ་པ་ལ་ད་ང་ཚོས་ཀྱི་ལྷན་རྒྱས་ཚོ་གི་འདི་ཧ་གོ་ར། is am are present tense ཡིན་པ་བྱས། ཨ་ནི་དེ་གི་past tense ལ་was were། དེ་གའི་is am are was were དེ་གའི་ང་ཚོ་ག་རེ་མཚོན་གྱི་ཡོད་ལབ་ན་be verb, to be verb། ད་བོད་སྐད་ནང་བཤད་པ་ཡིན་ན་ང་ཚོ་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། ཡིན། ཨ་ནི་རེད། ཡིན་རེད་དེ་is am are གི་མཚོན་གྱི་ཡོད་རེད་ར། ད་ཡང་འདུག་བསམ་ཡ་མ་རེད་ར། is am are ལབ་ན་ཕྲད་གསུམ་འདུག་བོད་སྐད་ནང་ཕྲད་གཉིས་མ་རེད། འདི་འདུག་མ་རེད་ར། ཡིན་དང་རེད་ལབ་དེ་གི་འགྲོ་སྟངས་གཅིག་པ་འདྲ་བོ་ཅིག་གི་ཆ་ནས་is am are དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་ཁོ་གཅིག་ཚིག་མང་ཚིག་དང་སུ་སུ་ལ་འགྲོ་གི་རེད་ལབ་དེ་ཁ་ཁྱད་པར་ཡོད་ར། དཔེར་ན་ཆ་བཞག་ན་am དེ་ག་དུས་ཡིན་ན་ཡང་I གི་རྗེས་ལ་མ་གཏོགས་འགྲོ་སྲོལ་ཡོད་མ་རེད་བ། དེ་འདྲ་འདྲ་བོ་ཞིག་ནས་ཁོ་ཁྱད་པར་འདུག་འགྲོ་གི་རེད་ར། ལགས་སོ། ད་ང་ཚོས་ཀྱི་to be verb དེ་བེད་སྤྱོད་ག་དུས་བྱེད་ཀྱི་ཡོད་ར། uses ག་རེ་ག་རེ་རེད་ལབ་ན། To give personal information like name, age, origin, etc. དང་པོ་ཉིད་ལ་to be is am are present tense ནང་བྱས་was were past tense ནང་དེ་གའི་བེད་སྤྱོད་ག་དུས་བྱེད་ཀྱི་ཡོད་ལབ་ན། བེད་སྤྱོད་དང་པོ་དེ་ག་རེ། གཅིག་གི་སྐོར་ལ་ངོ་སྤྲོད་བྱེད་ཡ་དང་གཅིག་གི་སྐོར་ལ་གནས་ཚུལ་བཤད་དགོས་ཡོད་ན། information སྤྲད་དགོས་ཡོད་ན། དཔེར་ན་ཆ་བཞག་ན་ངེད་ཀྱི་མིང་བཤད་ཡ། ཡང་ན་ལོ་བཤད་ཡ། ང་ག་བ་ནས་ཡིན་པ་ལབ་འགྲོ། ང་ག་རེ་དགའ་བོ་ཡོད་ལབ་བརྗོད་ར། དེ་དུས་ལ་དུས་ང་ཚོ་is am are to be verb གཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་ལ། ད་དང་པོ་ངས་present tense རྐྱང་བཤད་ཡིན་འདིར་བ་was were མཉམ་དུ་དཀྲུག་ན་ཅིག་འཁྲུག་ཡ་གི་ཅིག་གནད་འགག་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་ར། སོང་ཙང་གལ་སྲིད་past tense ནང་བཤད་པ་ཡིན་ན་was were ཡིན་པ་འདྲ་བོ་ཞིག་ར། ད་དང་པོ་དེ་personal information སྤྲད་དགོས་ཡོད་ན་is am are བྲིས་དགོས་རེད། to be verb བྲིས་དགོས་རེད། གཉིས་པ་དེ་ལ་to describe feeling། སོ་སོ་གི་ག་འདྲའི་ཚོར་བ་དེ་ཚོ་མར་འགྲེལ་བཤད་ཅིག་རྒྱག་དགོས་ན་ལབ་དུས་ཙམ་པ་དེ་མང་ཆེ་བ་ཅིག་ཚིག་གཅིག་ནང་འགྲེལ་བཤད་རྒྱག་ན་ག་རེ་ཆགས་ཀྱི་ཡོད་ལབ་ན་adjective ཁྱད་ཆོས་རོ། ཁྱད་ཆོས་ལབ་དེ་ག་རེ་ཡིན་པ་དང་འགྲོ་སྟངས་ག་འདྲ་འདྲ་བོ་ཅིག་ཡོད་པ་ལབ་ཅིག་མཁྱེན་འདོད་ཡོད་ན་ངེད་ཀྱི་འདི་སྔོན་ལ་parts of speech བརྗོད་པ་གཅིག་གི་ཆ་ཤས་ཚང་མ་བརྙན་ཐུང་སོ་སོ་སོ་གཅིག་གཅིག་གཅིག་བཏང་ཡོད་རོ། ང་ཚོ་གི་playlist ཅིག་ཡོད་རེད། དེ་གལ་སྲིད་ལྷན་རྒྱས་ཚོ་གིས་གཟིགས་བྱུང་ན་ངས་ཁྱད་ཆོས་ཀྱི་བརྙན་ཐུང་དེ་i card ལ་བཞག་རོགས། དེ་གཟིགས་རོགས་གནང་ཞུ་ཡ་ར། ལགས་སོ། To describe feeling སོ་སོ་ག་འདྲའི་ཚོར་གྱི་ཡོད་པ་དེ་ཅིག་བཤད་པ་ར་ཅིག་ཡིན་ན། དེ་དུས་ང་ཚོ་གི་to be verb is am are སྦྱར་གྱི་ཡོད་རེད་ལབ་ར། ད་ངས་འདུག་ལབ་བཞག་པ་གཅིག་པོ་ཅིག་མ་གཏོགས་འདི་མཉམ་དུ་ལ་འདི་ག་འདྲ་ཡིན་པ་ལ་བརྗོད་པ་ཡང་ཡོད། example ཡང་ཡོད། དང་པོ་ཉིད་ལ་ག་རེ་ག་རེ་ཡིན་པ་ལ་འདི་གཅིག་པོ་ཅིག་ཡིན་ད། To describe a noun མི་གཅིག་གི་སྐོར་ལ་འགྲེལ་བཤད་བྱས་ཏེ་adjective རང་ཆགས་ར། Describe a noun ལབ་དུས་མི་noun ལབ་དུས་ད་མི་གཅིག་པོ་ཅིག་མ་རེད་བ། མིང་ཚིག་ག་འདྲ་འདྲ་བོ་ཅིག་ཡོད་པ་ཡིན་ནའི་place, person, thing, animal ག་འདྲ་ཡིན་པ་ཡིན་འདི་གའི་འགྲེལ་བཤད་བྱས་པ་ཡིན་ན་ང་ཚོ་གི་is am are བེད་སྤྱོད་བྱེད་དགོས་ཡོད་རེད་ལབ་ར། Okay གསུམ་ཆགས་སོང་། As an auxiliary verb. Now what is an auxiliary verb? Auxiliary verb ལབ་དུས་ཙམ་པ་གཞན་པ་ཁེ་ཁོ་ཅིག་མ་helping verb ལབ་དགོས། འདི་གའི་ཚང་མ་ང་ཚོ་ར་བྱ་བའི་ཚིག་གྲོགས་ར། བྱ་ཚིག་གཙོ་བོ་ག་རེ། Eat, drink, read, sleep ལབ་དེ་ཚོ་བྱ་ཚིག་གཙོ་བོ་ཆགས་ར། Main verb ཆགས་ར། Main verb གི་མཉམ་དུ་ལ་དུས་སྟོན་ཆེད་དུ་ང་ཚོ་ག་རེ་བྲིས་རེད། Helping verb is am are was were ལ་ག་རེ་བྲིས་དགོས་ཡོད་ནའི་བྲིས་ར། དེ་ཚོ་ག་རེ། Helping verb གི་མིང་བཞག་པ་ལ་ auxiliary verb ཡང་ལབ་ཡོད་རེད་བ། As an auxiliary verb to make continuous tense. Continuous tense ལབ་དུས་ལས་ཀ་བྱེད་བཞིན་པ་ལབ་དེ་རེད་བ། དུས་ད་ལྟ་བ་ལ་ལས་ཀ་བྱེད་བཞིན་པ་ཡིན་ནའི་རེད། སྔོན་མ་ལས་ཀ་བྱེད་བསྡད་ཡོད་དུས་ཡིན་ན་ཡང་རེད། རྗེས་མ་ལས་ཀ་ཅིག་བྱེད་བསྡད་ཡ་ཡིན་ན་ཡང་རེད་ར། སོང་ཙང་ continuous བྱེད་བཞིན་པ་ལབ་དེ་གསུམ་ཀ་འགྲོ་གི་རེད་ད། Past, present and future. Future continuous, future past, ཨ་ནི་ sorry, present continuous, past continuous, future continuous. ད་ continuous tense ལ་ངས་འདུག་སེ་ལབ་སོང་ར། ཚིག་དེ་ཁོ་རང་གི་ག་རེ་ཡིན་པ་ཧ་མ་གོ་ཡ་འགྲོ་དང་དུས་ཀྱི་སྐོར་ལ་ཤེས་འདོད་ཡོད་པ་ཡིན་ན་ངས་བརྙན་ཐུང་དེ་འདྲ་ཞིག་བཏང་ཡོད་རེད། སྔོན་མ་ iCard ལ་ལིང་བཞག་ཡོད་ར། དེ་གའི་ཚང་མ་ངས་ཀྱི་འདུག་སེ་བྱས་ནས་ད་ལྟ་སྟབས་བདེ་བོ་བྱས་ནས་ག་རེ་བྱས་ནས་བཤད་ཀྱི་ཡོད་ཞུས་པ་ཡིན་ན། འདི་སྔོན་ལ་འདི་ཚོ་གི་རྨང་གཞི་འགྲོ་དང་ངོ་སྤྲོད་ཀྱི་འཛིན་གྲྭ་ཡིན་ན་ཡང་རེད། འདི་ཚོ་ཚང་མ་སྔོན་ལ་ང་ཚོ་ཅེ་ནལ་ཐོག་ལ་བཏང་ཚར་བ། གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་འདི་ད་དེ་འདྲའི་གཟིགས་བཞུགས་ནས་བརྙན་ཐུང་དེ་གའི་གཟིགས་བཞུགས་སྔོན་མ་ནས་ང་ཚོ་མཉམ་དུ་ཡོད་པ་བྱས་ན་དེ་གའི་ཚང་མ་མཁྱེན་གྱི་རེད་རོ། སོང་ཙང་གལ་སྲིད་ལྷན་རྒྱས་ཚོ་ད་རེས་ཐེངས་མ་དང་པོ་ཕལ་ཆེར་འགྲོ་ཆེད་དེ་ན་ཐོག་མ་དེར་བཀྲ་ཤིས་བདེ་ལེགས། ཡིན་ན་ཡང་སྔོན་ལ་བརྙན་ཐུང་ཁ་ཤས་ཤིག་ངེད་ཀྱིས་ད་ལྟ་ iCard ལ་བཞག་གོ་ཆེ། བརྙན་ཐུང་འདི་གའི་བརྗོད་གཞི་བརྗོད་ར། འདི་ག་ཊའི་ཊལ་སྒང་མནན་ན་ཡི་གེ་མང་པོ་ཞིག་ཐོན་གྱི་རེད། འདི་ནང་ description box ནང་ལ་ངས་བཞག་བཞག་ར། འདི་ག་ཅིག་གཟིགས་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨོ་ཁེ། ད་སྐད་ཆ་མང་པོ་མིན་ད་ར། As an auxiliary verb to form continuous tense. ཅིག་ལས་ཀ་བྱེད་བཞིན་པ་འདི་དུས་གསུམ་ཀ་ག་རེ་ནང་ཡོད་པ་ཡིན་ན་འདི་གའི་ལ་ helping verb བྱ་བའི་ཚིག་གྲོགས་ཀྱི་ཆེད་དུ་ལ་དེ་ཚོ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ as an auxiliary verb to make passive voice. Passive voice ཁ་སང་ངས་ཉེ་ཆར་བརྙན་ཐུང་བཏང་ཚར་ཟེར་ར། Active voice and passive voice. སྐད་ཆ་གཅིག་ཁ་ཐུག་བྱེད་པ་པོ་གཙོ་བོ་བྱས་ནས་བཤད་པ་ཡིན་ན་ active voice ཆགས་ར། སྐད་ཆ་ཁ་ཤས་ང་ཚོ་ག་རེ་ལས་ཀ་འདི་ལ་གལ་ཆེ་བ་བརྩི། བྱེད་མཁན་དེ་ལ་ཞེ་དྲག་ཤུགས་སྟོན་གྱི་མ་རེད་པ། སོང་ཙང་འདི་འདྲ་ལ་ང་ཚོ་ passive voice ལབ་ར། Passive voice སྐབས་ལ་ཡང་ང་ཚོ་གི་ helping verb བྱ་བའི་ཚིག་གྲོགས་ is am are was were བྱེད་ཀྱི་རེད་ལབ་ར། ཨོ་ཁེ། འདི་གའི་ལྔ་དེ་ uses བེད་སྤྱོད་ག་འདྲས་ག་པ་ག་པ་ལ་བེད་སྤྱོད་ཡོད་རེད་ལབ་དེ་ཆགས་སོང་ར། Now structure ལྟ་གི་ཡིན་ད། ད་ structure ལབ་དུས་ཙམ་པ་ང་ཚོ་ག་རེ་རེད་ལབ་ན། བརྗོད་པ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ང་ཚོ་ཡང་ན་ནི་བརྗོད་པ་དེ་ positive ལབ་དུས་ཁ་ཐུག་བཤད་ཀྱི་རེད། དཔེར་ན་ཆ་བཞག་ན་ང་བུ་མོ་ཡིན། ངའི་མིང་ལ་སྐྱིད་འཛོམས་ཡིན། སྐད་ཆ་ཁ་ཐུག་ཆགས་སོང་བ་ར། ཡང་མིན་ན་ང་ཚོ་སྐད་ཆ་དེ་ negative ཆགས་ཀྱི་རེད། Negative ལབ་དུས་མ་མིན་མིན་མེད་དགག་སྒྲ་བྲིས་ནས་ང་ཚོ་ལབ་ཡ་བརྗོད་ར་བ། ང་འདུག་སེ་ལབ་པ་ཡིན་ན་ང་ཅོ་མིན་དགའ་བོ་མེད། མེད་ལབ་ལས་སོང་བ་ར། ཁོ་མི་མ་རེད། མ་རེད་ལབ་ལས་སོང་བ་ར། དེ་ལ་ཅ་ལག་དེ་མི་འདུག་ལབ་འགྲོ་བརྗོད་ར་བ། དེ་ཚོ་དགག་སྒྲ་ནང་ལས་སོང་བ། So those are negative sentences. ཨ་ནི་གཅིག་ག་རེ་ question sentence ར། དྲི་བ་དྲིས། ཁྱེད་རང་གི་མིང་ག་རེ་རེད། ཁྱེད་རང་ག་པ་ནས་ཡིན། ཁྱེད་རང་ག་རེ་བྱས་ནས་ YouTube ཐོག་ལ་ཨིན་ཇི་ཨིན་ཇི་ལབ་ཀྱི་ཡོད་ལབ་འགྲོ་དྲི་བ་བྱས་སོང་བ་ར། དེ་གའི་ནང་ཚོ་གི་ question sentence ལབ་ཡོད་ར། ད་དེ་འདྲའི་བརྗོད་པ་གི་རིགས་མ་འདྲ་བ་ཡོད་ར། དེ་དུས་ཙམ་པ་ལ་ང་ཚོ་ག་རེ་རེད། is am are གི་འགྲོ་སྟངས་ཁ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 ་ཡོད། ད་ is am are གི་གཙོ་བོ་ག་རེ་ལ་འགྲོ་གི་རེད་ན། noun ཅིག་མིང་ཚིག་ལ་འགྲོ་གི་རེད། ཡང་ན་མིང་ཚབ་ pronoun ལ་འགྲོ་གི་རེད་བ། སོང་ཙང་ངས་ཚོ་འདི་ལ་མཁྱེན་དགོས་ཡ་ཅིག་ག་རེ་ཡོད་རེད་ན། Singular and plural ལབ་དུས་གཅིག་ཚིག་མང་ཚིག་ལ་གོ་རེད་བ། ད་འདི་ལ་ I, okay, sorry, I, you, she, he, it. I ང་གཅིག་ཚིག་རེད། You གཅིག་ཚིག་རེད། She ལབ་ན་མོ། He ལབ་ན་ཁོ། It ལབ་ན་དངོས་པོ་དང་སེམས་ཅན་གྱི་མིང་ཚིག་མིང་ཚབ་ར། སོང་ཙང་དེ་གའི་ཚང་མ་གཅིག་ཚིག་ཆགས་སོང་བ། གཅིག་ཚིག་གི་རྗེས་ལ་ I གི་རྒྱབ་ལ་ག་དུས་ནས་ཡང་ am སླེབས་ཀྱི་རེད། You དེ་ཡང་གཅིག་ཚིག་རེད། ཡིན་ན་ཡང་ you དེ་དང་ I དེ་དམིགས་བསལ་ཡིན་ཙང་ you གི་རྒྱབ་ལ་ག་དུས་ནས་ are སླེབས་ཡོད། ད་འདི་རྣམས་ལ་ verb བྲིས་དུས་ཁྱད་མཚར་ཅིག་ག་རེ་ཡོད་ལབ་ན། དང་ཉེ་གླེང་ཚོ་གི་འགྲོ་སྟངས་དེ་ཧ་གོ་རོ། Word order, singular noun plus singular verb, plural noun plus plural verb. གལ་སྲིད་མིང་ཚིག་ཡིན་ནའི་རེད། ལས་ཀ་བྱེད་མཁན་དེ་གཅིག་ཚིག་ཡིན་ན་ཁོ་མཉམ་དུ་བྱ་ཚིག་དེ་གཅིག་ཚིག་དགོས་རེད། ལས་ཀ་བྱེད་མཁན་ལབ་ན་ཡང་མི་འདུག་མིང་ཚིག་བརྗོད་ཡོད་རེད་བ། མང་ཚིག་ཡིན་ན་དཔེར་ན་ཆ་བཞག་ན་ཁོ་ཚོ་ལབ་ན་མང་ཚིག་ཆགས་སོང་བ། ཁོ་ཚོ་མཉམ་དུ་ལ་ག་རེ། Verb དེ་ག་རེ་མང་ཚིག་དགོས་རེད་ད། Verb མང་ཚིག་ག་རེ་ག་རེ་ཆགས་རེད་ལབ་ན། Is དང་ am གཉིས་གཅིག་ཚིག་རེད། Verb བཤད་དུས་རེད་ད་བ། བྱ་ཚིག་བཤད་དུས། Are དེ་ག་རེ་ཁོ་གཉིས་ཀྱི་མང་ཚིག་རེད། Alright. ད་འདུག་སེ་ལབ་དུས་ཙམ་པ་ལ་ we གི་རྒྱབ་ལོགས་ལ་ are སླེབས་ཀྱི་རེད། You གི་རྒྱབ་ལོགས་ལ་ are། They གི་རྒྱབ་ལོགས་ལ་ are། དེ་ཚོ་སྐད་ཆ་ཁ་ཐུག་བཤད་དུས་ཙམ་པ་རེད་ད་བ། I am, you are, he is, she is, it is, we are, you are, ཨ་ནི་ they are. You ལབ་དེ་མི་གཅིག་ཡིན་ནའི་ you ལབ་རེད། མང་མང་པོ་ཡིན་ནའི་ you རང་ལབ་རེད་བ། སོང་ཙང་འདུག་སེ་ཆགས་ད། ད་ negative ནང་བཤད་དུས་ཙམ་པ་ག་རེ་ཆགས་རེད། I am not. I am not ལབ་དུས་བསྡུས་ན་ I ain't ལབ་ཆགས་རེད་བ། I am not. You are not. Are not དེ་བསྡུས་ནས་ག་རེ་ཆགས་ལབ་ན། Contraction བྱས་པ་རེད་ན་ aren't. ད་ངེད་ཀྱི་ aren't ལབ་ཡིན་ད། He, she, it གི་རྒྱབ་ལོགས་ལ་ is འགྲོ་ར། Is གི་རྒྱབ་ལོགས་ལ་ not བྲིས་ན་ isn't. She isn't, he isn't, it isn't. Alright. ད་ question དྲི་དུས་ཙམ་པ་ག་རེ་ཆགས་ཡོད་ན། དེ་ནམ་རྒྱུན་སྐད་ཆ་ཁ་ཐུག་བཤད་དང་དགག་སྒྲ་ནང་བཤད་པ་ཡིན་ན་ང་ཚོས་ཀྱི་ helping verb དེ་ག་རེ་འདུག་ noun གི་སབ་ཇེཀ་གི་རྗེས་ལ་སླེབས་འདུག་བ། བྱེད་པ་པོ་གི་རྗེས་ལ། དྲི་བ་དྲི་དུས་ག་དུས་ཡིན་ན་ཡང་ཧེལ་པིང་ཝརབ་སྔོན་ལ་སླེབས་དགོས། Am I? Are you? Am I good enough for you guys to teach English? ང་ཁྱེད་རང་ཚོ་ལ་ཨིན་ཇི་བསླབ་པ་ལ་འགྲིག་འདུག་ལབ་ཀྱི་ཡོད་རེད་བ། སྔོན་ལ་བྲིས་བྱས། Are you? Are you a Tibetan? ཁྱེད་རང་བོད་པ་ཡིན་པས་ལབ་བྱུང་། Is he? Is she? Is it? ཨ་ནི་པླུ་རལ་མང་ཚིག་ནང་བཤད་པ་ཡིན་ན། We ལབ་དེ་མང་ཚིག་རེད་བ། They མང་ཚིག་རེད་བ། You གི་མང་ཚིག you རང་རེད་བ། Are we? Are you? Are they? དེ་ཚོ་འདུག་བཞིན་གཙང་མ་ཆགས་ཡོད་བ་བྱས། ད་ཐ་མ་གཅིག་མཁྱེན་དགོས་ག་རེ་ཡོད་ལབ་པ་རེད་ཅེ་ན། Is am are ལབ་དེ་ལ་ག་རེ་རེད་ལབ་ན། ཁོ་ལ་བྱ་ཚིག་གི་ངོ་བོ་ཡོད་རེད་བ། ང་ཚོ་གི་བྱ་ཚིག་གཅིག་ག་འདྲ་བཤད་ཀྱི་ལབ་ན། ཝརབ་ལབ་དེ་དུས་ནང་བཤད་ཀྱི་རེད། ད་ལྟ་བ། འདས་པ། མ་འོངས་པ། འདུ་ཤེས་བ། ད་གཅིག་ག་རེ་ཡོད་ལབ་ན། ཨིན་ཇི་ནང་ལ་བྱ་ཚིག་གི་ངོ་བོ་ལབ་ནས་བཤད། ངོ་བོ་དང་པོ། ངོ་བོ་གཉིས་པ། ངོ་བོ་གསུམ་པ། ད་ངོ་བོ་བཞི་པ་ལྔ་པ་ལབ་ནས་བཤད་སྲོལ་ཡོད་རེད། ད་ང་ཚོ་གསུམ་རང་། Be ལབ་དེ་བྱ་ཚིག་གི་ངོ་བོ་དང་པོ། འདི་ལ་be ལབ་དེ་ག་རེ་ལབ་དགོས་ལབ་ན། is, am and are present simple བྱས་སོང་། དེ་གི་བྱ་ཚིག་གི་ངོ་བོ་གཉིས་པ་དེ་ག་རེ། Was, were. Was, were ལབ་དེ་simple V2 རེད། Simple past. ཨ་ནི་བྱ་ཚིག་གི་ངོ་བོ་གསུམ་པ་དེ་ག་རེ། Been. Been ལབ་དེ་ངོ་བོ་གསུམ་པ་དེ་ག་དུས་བེད་སྤྱོད་བྱེད་དགོས་ལབ་ན། ང་ཚོ་གི་ལས་ཀ་དེ་completely perfect tense སྒང་པོ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཞིག་རེད། ད་ངེད་ཀྱིས་འདི་སྔོན་ལ་ཡུ་སེས་ག་རེ་ག་རེ་རེད་ལབ་དེ་ཅིག་ལབ་སོང་བ་ར། དེ་གའི་ཡུ་སེས་ཚང་མ་བ་ལ་ཨེག་ཛམ་པལ་མཉམ་དུ་བྲིས་པ་རེད་ཅེ་ན། ལྷན་རྒྱས་ཚོ་ལས་སླ་པོ་ཆགས་ཡོད་ར། ཨོ་ཁེ་ཡིན། ད་དང་པོ་དེ་ག་རེ། To give personal information. སོ་སོ་གི་པར་སོ་ནལ་གནས་ཚུལ་ག་རེ་ཡོད་པ་ཡིན་ན་དེ་བཤད་ཆེད་དུ་ལས་སླ་པོ་ཆགས་སོང་བ་ར། སོ་སོ་མ་རེད། ད་སུ་གི་པར་སོ་ནལ་ཨིན་ཕོར་མེ་ཤན་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན། My name is སྐྱིད་འཛོམས། ངའི་མིང་ལ་སྐྱིད་འཛོམས་ཡིན་ལབ་དེ་is ལབ་ས། My name have སྐྱིད་འཛོམས་ལབ་ན། It's completely wrong. ར་ནོར་བ། My name is. ཡང་ན་I am སྐྱིད་འཛོམས། I གི་རྒྱབ་ལོགས་ལ་am སླེབས་ར། I am སྐྱིད་འཛོམས། ང་སྐྱིད་འཛོམས་ཡིན། I have སྐྱིད་འཛོམས་ལབ་ན་ང་ལ་སྐྱིད་འཛོམས་ཡོད་ལབ་ཀྱི་རེད་ཆགས་སོང་ར། མ་རེད་ད། I am སྐྱིད་འཛོམས། སོ་སོ་གི་གནས་ཚུལ་བཤད་དུས་ཙམ་པ་ལ་ང་ཚོ་གི་is am are ག་གི་འགྲོ་བ་ཡིན་ན་ཡང་འདི་བྲིས་དགོས་ཡོད་རེད། ད་is am are འགྲོ་སྟངས་ག་འདྲ་རེད་ལབ་ན་དེ་ཤེས་སོང་ར། I གི་རྒྱབ་ལོགས་ལ་am། You གི་རྒྱབ་ལོགས་ལ་are། དེ་གའི་ངེད་ཀྱི་ཚང་མ་པི་རེ་ཛེན་ཊི་ཊེན་སི་ནང་བཤད་སོང་བ། ད་པ་སི་ཊི་ཊེན་སི་ནང་བཤད་པ་ཡིན་ན། གཅིག་ཚིག་ལ་was བྲིས་དགོས་ཡོད་རེད། མང་ཚིག་ལ་were། ད་གཅིག་ཚིག་མང་ཚིག་ལ་དེ་ཧ་གོ་དགོས་རེད། ད་དཔེར་ན་ཆ་བཞག་ན། We, they, you དེ་མང་ཚིག་ར། I དེ་འགྲོ་སྟངས་མང་ཚིག་སྒང་ལ་འགྲོ་གི་རེད། གཞན་པ་he, she, it ལབ་རྒྱུ་ཚང་མ་ག་རེ་རེད། ཨ་ནི་མི་གཅིག་གི་མིང་ཡིན་པ་ཡིན་ན་was ལབ་བྲིས། Alright. ད་གཉིས་པ་དེ་ག་ལ་སོ། To describe feeling. སོ་སོ་ག་འདྲའི་ཚོར་གྱི་འདུག་འདི་སྐོར་ལ་བཤད་དགོས་ཡིན་ན། Is am are ག་གི་འགྲོ་བ་ཡིན་ན་འདི་བེད་སྤྱོད་བྱེད་དགོས་ཡོད་ལ་སོ། I am very well. How are you this morning? ཁྱེད་རང་དེ་རིང་ཞོགས་པ་ག་འདྲ་ཡོད་ལབ་ན། I am very well. ང་དཔེ་བདེ་པོ་ཡིན། I'm feeling very happy. I am happy. I am elated. ར་ག་རེ་ལབ་པ་རེད་ཅེ་ན། I am ལབ་སོ། I have very well ལབ་ཡོད་མ་རེད་པ། འདི་ནོར་གོ་ར། སོང་ཙང་དེ་ལ་is am are be verb འགྲོ་གི་འདུག་གསུམ་པ་དེ། To describe a noun. མིང་ཚིག་ཡང་ན་མིང་ཚབ་ཡང་ན་མི་ཁྱི་ཅ་ལག་ཞི་མི་ག་རེ་ཡིན་པ་ཡིན་ན་འདི་ག་འདྲ་འདུག་འདི་ལ་འགྲེལ་བཤད་རྒྱག་ཆེད་དུ་ང་ཚོ་གི་is am are ག་རེ་འགྲོ་བ་ཡིན་ནའི་བྲིས་དགོས་ཡོད་རེད་པ། ད་དེ་ལ་ག་རེ་བྲིས་འདུག He is tall, dark and handsome. He is tall, dark and handsome. ཁོ་ག་འདྲ་འདུག་ལབ་ན། ཁོ་གཟུགས་པོ་རིང་པོ་ཤམ་ཐབས་དེ་ཚོ་དེ་དཀར་པོ་དཀར་རྐྱང་འདྲ་མེད་པ་བྱས། ཨ་ནི་ཧེན་སམ་འདུག་སྣང་བ་འགྲོ་གི་འདུག་ལབ་ཆོག་རེད་པ། དེ་དུས་འགྲེལ་བཤད་རྒྱག་དུས་he གི་རྒྱབ་ལོགས་ལ་is ལབ་སོང་། He have ལབ་ཡོད་མ་རེད་པ། He is. Next ག་རེ་འདུག As an auxiliary verb to form continuous tense. བྱེད་བཞིན་པ་ལབ་དེ་ག་ཅིག་གང་བཤད་དགོས་ཡིན་ན་ང་ཚོ་གི་ག་རེ་དེ་བྱ་བའི་ཚིག་གྲོགས་ཆགས་ཀྱི་རེད་ལབ་སོང་། Is am are ལབ་དེ་དེ་ལ་ག་རེ་བྱེད་འདུག་འདི་སབ་ཇེཀ་བྱེད་པ་པོ་we ང་ཚོ་ལབ་དེ་འདུག We གི་རྗེས་ལ་are སླེབས་ར། དུས་ད་ལྟ་བ་ནང་ལ། We are studying English. We are studying English. ང་ཚོ་ཨིན་ཇི་སྦྱང་བཞིན་པ་ཡིན། Studying. ING ལབ་སོང་། བྱེད་བཞིན་པ་ལབ་དེ་ར། Alright. ད་མཐའ་མ་དེ་ག་རེ་འདུག As an auxiliary verb to make passive voice. ལས་ཀ་དེ་གལ་ཆེ་བ་བརྩི། བྱེད་པ་པོ་དེ་གལ་ད་ག་ལོར་གལ་ཆུང་བ་ལ་ར་ཅིག་དེ་ཅི་ལྟར་མ་ར་དེ་ཅིག་ལྗིད་ཁོག་མེད་ཀྱི་འགྲོ་ཟེར་བཤད་འགྲོ་ཡོད་ར། དཔེར་ན་ཆ་བཞག་ན། This film was directed by Tenzin. This film འདི་ལྟད་མོ་འདི་བསྟན་འཛིན་གྱིས་བཟོས་རེད་ལབ། བསྟན་འཛིན་གྱིས་ལྟད་མོ་འདི་བཟོས་རེད་ད་ལབ་ན་བསྟན་འཛིན་གལ་ཆེན་པོ་ཟེར་སོང་། འདི་ལྟད་མོ་འདི་ཨ་ནི་བསྟན་འཛིན་གྱིས་བཟོས་རེད་ད། ལྟད་མོ་འདི་ལ་གལ་ཆེ་ཟེར་སོང་། འདི་ལ་passive voice ལབ་ར། This film རྗེས་ལ་was དེ། Film དེ་ཕིལམ་གཅིག་ར། སོང་ཙང་ཕིལམ་གཅིག་ཡིན་ན་ང་ཚོ་གི་བྱ་ཚིག་དེ་གཅིག་ཚིག་བྲིས་པ་ར། ཡིན་ན་འདི་past tense གི་གཅིག་ཚིག་དེ་was རེད་ར། Past tense གི་མང་ཚིག་དེ་were། དེ་བྱས་ནས་ང་ཚོ་གི་ག་རེ་བཤད་ཡིན་ན་to be verb ག་དུས་བེད་སྤྱོད་བྱེད་དགོས་རེད་ལབ་དེ། Okay, now let's move on to to have verb ར། ད་to have, have ལབ་དེ་ག་རེ་མཚོན་གྱི་ཡོད་ལབ་ན། དང་པོ་ཡ་ལ་ང་ཚོ་གི་is am are ཆགས་སོང་། ད་have ལབ་དེ་ནང་ག་རེ་ག་རེ་ཆགས་ཀྱི་ཡོད་ལབ་ན། Have, has ལབ་ན་གཅིག་ཚིག་རེད། Have ལབ་ན་མང་ཚིག་རེད། དེ་གཉིས་ཀྱི་past tense དུས་འདས་པ་གཅིག་མ་གཏོགས་ཡོད་མ་རེད། Had. has གི་དེ་སུ་མཉམ་དུ་བེད་སྤྱོད་བྱེད་དགོས་ཡོད་ལབ་ན། ཁོ་verb དེ་གཅིག་ཚིག་ཡིན་དུས་ཙམ་པ་ལ་singular noun། མིང་ཚིག་གཅིག་ཚིག་ཡིན་ན་has། མིང་ཚིག་plural noun། མིང་ཚིག་མང་ཚིག་ཡིན་ན་have། དུ་སྤྲོ་བོ་དེ་ར། ད་བོད་སྐད་ནང་ག་རེ་ཆགས་ཀྱི་ཡོད་ལབ་པ་རེད་ཅེ་ན། དེ་ལ་is am are ལབ་དེ་ཡིན་དང་རེད་ལབ་དེ་ཆགས་སོང་། ད་have ལབ་དེ་ག་རེ། ཡོད་ཡང་ན་འདུག་ང་ལ་I have two pens ར། ང་ལ་པེན་གཉིས་ཡོད། He has a beautiful house. ཁོ་ལ་ནང་དཔེ་ཡག་པོ་ཅིག་འདུག་འདུག་ཡོད་འདུག་ལབ་དེ་ཆགས་འདུག་འདི་འདྲ་བྱས། ད་འདི་གི་uses བེད་སྤྱོད་ག་འདྲ་བྱེད་དགོས་ཡོད་ཞུས་པ་ཡིན་ན། དང་པོ་ཉིད་ལ་possess or own། འདི་དོན་དག་འདི་རང་ར་ཡོད་དང་འདུག་ལབ་དེ། possess ལབ་ན་སོ་སོ་གི་དབང་ཐང་ཡོད་རྒྱུ། own སོ་སོ་གི་གཅིག་རང་ཡིན་པ་ལབ་ཀྱི་ཡོད་ར། དེ་འདྲ་ལབ་པ་རེད་ཅེ་ན་have དང་has had ག་རེ་སྦྱར་དགོས་ཡོད་ནའི་འདི་སྦྱར་དགོས་ཡོད་རེད་ལབ། is ལབ་ཡོད་མ་རེད། ད་འདི་ནང་ལ་is am are སོ་སོ་ལ་གཅིག་ཡོད་ལབ་ཡིན་ན་is am are འགྲོ་ཡ་ཡོད་མ་རེད་ད་ར། Okay གཉིས་པ་དེ་ལ་eat or drink། མང་ཆེ་བ་ཅིག་དེ་ལ་འདི་འཁྲུག་eat or drink གཅིག་ཟ་གི་ཡོད་ནའི་རེད། གཅིག་བཏུང་གི་ཡོད་ནའི་རེད་ད་ར། འདི་ཁ་ཐུག་ཁ་ཐུག་ང་ཚོ་གི་བྱ་ཚིག་འདི་གཉིས་གཙོ་བོ་དེ་རང་བེད་སྤྱོད་བྱས་ནས་འདུག་མ་ལབ་པ་བྱས། འདི་དཔེ་འདི་གོ་གི་རེད། blunt དཔེ་མཁྲེགས་པོ་འདྲ་བོ་ཅིག་གོ་གི་རེད་ད་ར། དཔེར་ན་ཆ་བཞག་ན། Eat your food. བཀའ་བཀྱོན་བཏང་རྒྱུ་འདྲ་བོ་ཅིག command སྤྲད་རྒྱུ་འདྲ་བོ་ཞིག་འདུག་ར། མངགས་ཀྱི་ཡོད་འདྲ་བོ་ཞིག་འདུག་ར། Have your food. Have བེད་སྤྱོད་བྱེད་ས་eat གི་ཚབ་ལ་have. Okay ད་དེ་འདྲ་ལ་drink ལ་གཅིག་པ་གཅིག་རྐྱང་རེད་བ། གསུམ་པ་དེ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ལབ་ན། Take or receive. ཅ་ལག་མི་གཅིག་ལ་ཅིག་ཕར་སྤྲད་ཀྱི་ཡོད་ནའི་རེད། ཚུར་ལེན་གྱི་ཡོད་ནའི་རེད། འདི་གི་action ཅིག་ཡོད་རེད་བ། འདི་ལ་ང་ཚོ་གི་have ལ་བེད་སྤྱོད་བྱེད་ཆོག་གི་ཡོད་རེད་བ། Next དེ་do or experience something. ཅིག་སོ་སོ་གི་བྱེད་ཡ་དང་ཅིག་སོ་སོ་གི་མྱོང་ཚོར་གསར་པ་ལེན་ཡ། ཉམས་མྱོང་གསར་པ་ལེན་ཡ་ཅིག་ཡོད་རེད་བ། དེ་དུས་ང་ཚོ་have ལ་བེད་སྤྱོད་བྱེད་ཀྱི་ཡོད་རེད། Next དེ་make something happen. To make something happen. ཅིག་བཟོ་ཡ། ཅིག་ཆགས་པ་བཟོ་ཡ། ཅིག་འགྱུར་བ་བཟོ་ཡ་ཅིག་ཡོད་རེད་བ། འདི་ལ་ང་ཚོ་གི་have བྱེད་ཀྱི་ཡོད་རེད་ལ། དཔེར་ན་ཆ་བཞག་ན་ང་ཚོ་གི་ད་make something happen ལབ་དུས། འདི་བྱ་ཚིག་འདི་I'm going to, okay འདུག་སེ་ལབ་པ་རེད་ཅེ་ན། I'll have my dinner at 6:30 ར། I'll prepare my dinner at 6:30 ལབ་དུས་ཙམ་པ་ལ་ངེད་ཀྱི་ཁ་ལག་འདི་ག་རེ་ཆུ་ཚོད་6་དང་ཕྱེད་ཀ་ལ་བཟོ་གི་ཡིན་ལབ་རྒྱུ་འདྲ་བོ་ཅིག་ཡོད་ར། I will cook ལབ་ནས་ཁ་ཐུག་མ་ལབ་པ་བྱས་འདུག་སེ་བྱས་ནས་འགྲོ་ཡ་འདྲ་བོ་ཅིག་ཡོད་རེད་ད་ར། ཡང་ན་འདི་སྒང་ལ་སོ་སོ་གི་I'll have this done. ངེད་ཀྱི་ལས་ཀ་འདི་བྱེད་ཐུབ་པ་བྱེད་ཡ་ཡིན། ལས་ཀ་འདི་ཚར་བ་བྱེད་ཡ་ཡིན་ལབ་རྒྱུ་ཡོད་ར། དེ་དུས་have ལ་བེད་སྤྱོད་བྱས་འགྲོ། ཡང་ན་as an auxiliary verb. འདི་ཡང་helping verb ར། Main verb མ་རེད་བ། Has have had main verb བྱ་ཚིག་གཙོ་བོ་མ་རེད་བ། བྱ་ཚིག་རོགས་པ་བྱེད་མཁན་བྱ་བའི་ཚིག་གྲོགས་ར། ད་འདི་ག་རེ་ལ་བྱ་ཚིག་ཆགས་ཡོད་ལབ་ན། Perfect tense ངས་ལབ་པ་ནང་བཞིན། Perfect tense ལབ་དུས་ལས་ཀ་དེ་ཅིག་བྱས་ཡིན་པ་མ་ཟད་completely ཆ་ཚང་བ་ཅིག་བྱས་ཡོད་ན་ང་ཚོ་གི་perfect tense། ད་དེ་present perfect ཡང་ཡིན་ཆོག་རེད། Past perfect ཡང་ཡིན་ཆོག་རེད། Future perfect ཡང་ཡིན་ཆོག་རེད། དེ་དུས་perfect tense ནང་ལ་བྲིས་ཡ་གི་དུས་གསུམ་ཀ་ནང་ལ་ག་རེ་རེད། ག་དུས་ནས་ཡང་helping verb has have had ཅིག་སླེབས་ཡོད་རེད་ད་ར། Is am are སླེབས་ཀྱི་མ་རེད་ལབ་ར། ད་དེ་ད་ལྟ་ངེད་ཀྱི་ཁ་ཐུག་ཁ་ཐུག་perfect དང་continuous དུ་བཤད་བྱ་དེ་ལྷན་རྒྱས་ཚོས་མགོ་མ་ཚོས་པ་རེད་ཅེ་ན། ངས་གོང་དུ་ཞུས་པ་ནང་བཞིན་tense གི་བརྙན་ཐུང་དེ་ལ་བཞག་ར། Tense ཁོ་རང་ངེད་ཀྱི་ཆུ་ཚོད་1་བྱས་ནས་བརྙན་ཐུང་གཅིག་ཡོད་རེད། ཡང་དུས་སོ་སོ་སོ་ཁ་ཚང་ཁ་ཚང་བྱས་ནས་ཡོད་རེད་པ། དེ་ག་ཚང་མ་ལྷན་རྒྱས་ཚོས་ཅིག་གཟིགས་རོགས་གནང་ཞུ་ཡིན། ལགས་སོ། Okay ད་structure བྲིས་སྟངས་ག་འདྲ་འདྲ་བོ་ཞིག་མིན་ལྟ་ཡིན་ད། Sentence གསུམ་ད་མགོ་ནས་འགྲེལ་བཤད་རྒྱག་གི་མེད་ད། འདི་ངས་འགྲེལ་བཤད་བརྒྱབ་ཚར་ར། Positive སྐད་ཆ་ཁ་ཐུག་ལབ་དུས་ཙམ་པ་ལ་ང་ཚོ་གིས་ག་རེ་གལ་སྲིད་གཅིག་ཚིག་ག་ཅིག་བྱ་བའི་ཚིག་གྲོགས་ཡིན་པ་ཡིན་ན་I གི་རྒྱབ་ལ་I དང་you ཡི་གཉིས་ཡིན་ཡང་གཅིག་ཚིག་རེད། ངས་གོང་དུ་ལབ་ཡིན་ད་ར། ཡིན་ན་ཡང་ཁོ་གཉིས་འགྲོ་སྟངས་འདི་མང་ཚིག་གི་ངོས་འགྲོ་གི་རེད། I have, you have, he, she, it has, he has, she has, it has. Plural བྱེད་དུས་we ལབ་ན་plural ར་སོང་ཙང་of course have. You མང་ཚིག་གཅིག་ལ་you ལབ་ཡོད་ན་you གི་རྒྱབ་ལོགས་ལ་have, they have. Negative ནང་བཤད་པ་རེད་བྱས་ན་སྐད་ཆ་དེ་མ་རེད་མི་འདུག་ལབ་འགྲོ་བཤད་ཡིན་ན། I don't have, you don't have, he, she, it doesn't have, does not have ལབ་དགོས་རེད་པ། Doesn't have ལབ་དེ། Okay ད་ཡང་དེ་ལ་ལྷན་རྒྱས་ཚོས་བསམ་སྲིད་ར། Okay he, she, it གི་རྒྱབ་ལ་has ལབ་ན་དེ་ལ་doesn't have ལབ་ན་ག་རེ་བྱས་ནས་སླེབས་རེད་ལབ་ཀྱི་ཡོད་ར། དེ་does not have ལབ་དུས་ཙམ་པ་ལ་དེ་have དེ་ག་རེ་རེད། Has དེ་ག་པར་ལ་ཆགས་ཡོད་ལབ་ན་does དང་have གཉིས་ཀྱི་ནང་ལོགས་ལ་has དེ་ཚུད་ཚར། སོང་ཙང་ང་ཚོ་གིས་he, she, it doesn't has མ་ལབ་བྱས་have ལབ་བྱས་འདི་འཁྲུག་གི་རེད། ང་ཚོ་མང་པོ་ཞིག་འཁྲུག་གི་རེད་ད། Okay plural ནང་བྲིས་པ་ཡིན་ན། We don't have, you don't have, they don't have. Okay གཅིག་པ་གཅིག་རྐྱང་དྲི་བ་དྲིས་པ་ཡིན་ན་ག་རེ་ལྷན་རྒྱས་ཚོས་ཧ་གོ་གི་རེད་ད། Helping verb དེ་སྔོན་ལ་བྲིས། Subject བྱེད་པ་པོ་དེ་རྗེས་ལ་བྱས་ར། སོང་ཙང་do I have, do you have, does he have or does she have? Okay. Do we have, do you have, do they have? Do ལབ་ནས་བྲིས་དགོས་འདུག་འདི་ལ་have འདི་ལ་དེ་ངེད་ཀྱིས་do ལབ་ནས་བྲིས་སོང་། ཁ་ཐུག་འདུག་སེ་ཡང་ལབ་ཆོག་གི་རེད་ར། Have you gone there? ཁྱེད་རང་ཕ་གི་ལ་འགྲོ་ཡིན་པས་ལབ་ནས་have སྔོན་ལ་བཞག་ནས་དྲི་བ་དྲིས་ཡོད་རེད་ར། དྲི་སྲོལ་ཡང་ཡོད་རེད་ད། Okay ད་འདི་གི་ verb གི་ངོ་བོ་དེ་ལྟ་བ་རེད་བྱས་ན། First form ནང་ལ་བྱ་བའི་ད་ངོ་བོ་དང་པོ་དེ་ནང་བཤད་པ་རེད་བྱས་ན། Present tense, simple present ཆགས་ཀྱི་ཡོད་རེད། Has དང་have གཉིས། ཁོ་གཉིས་ཀྱི་past tense ཡིན་ན་ཡང་མི་འདུག་ངོ་བོ་གཉིས་པ་དང་གསུམ་པ་དེ་ག་རེ་ཆགས། ངོ་བོ་གཉིས་པ་ལབ་དུས་simple past རེད། ངོ་བོ་གསུམ་པ་ལབ་དུས་past participle, had had གཅིག་པ་གཅིག་རྐྱང་། གཉིས་པ་གསུམ་པ་ལ་བརྗེ་བོ་ཡོད་མ་རེད་བ། ལགས་སོ། ད་ང་ཚོ་གི་usage example གི་ཐོག་ནས་བཤད་ཀྱི་ཡིན་འདུག་ར། དེ་ག་རེ་དཔེར་བརྗོད་ཀྱི་ངང་ནས་བཤད་ཀྱི་ཡིན་འདུག་དང་པོ་དེ་ག་རེ། Own or possess གཅིག་ཡོད་པ་དབང་ཐང་སྟོན་ཡིན་ཅིག་ཡོད་ར། You have two sisters, don't you? ཁྱེད་རང་ལ་སྤུན་ཀྱག་བུ་མོ་གཉིས་ཡོད། Don't you ལབ་དུས་མེད་པས་ལབ་ཀྱི་ཡོད། འདི་བྱས་ར། You ཡིན་ཚུལ་ལ་have། ང་ལ་སྤུན་ཀྱག་གཉིས་ངེད་ཀྱི་ར་ཡོད་པ་ལབ་ཀྱི་སྟོན་སོང་། གཉིས་པ་དེ་ལ་ག་རེ་སོ། Eat or drink ཟ་ཡ་འཐུང་ཡ་ལབ་དེ་ལ། I will have a coffee and a donut. I will have དེ། I will have ལབ་སོ། I will has ལབ་ནི་མི་འདུག་ར། Have ལབ་དེ་ག་རེ་སྟོན་གྱི་རེད། ཟ་བ་དང་བཏུང་བ་ལབ་དེ་ག་རེ་ཡིན་པ་ཡིན་ནའི་སྟོན་གྱི་རེད་ས། ངས་ག་རེ་ཟ་གི་ལབ་ས། I will have a coffee and a dinner, oh, and a donut. Donut གཅིག་དང་coffee གཅིག་དགོས། གསུམ་པ་དེ་ལ་take or receive གཅིག་སྤྲད་གཅིག་ལེན་ཡ་ག་རེ་ཡིན་པ་ཡིན་ན་ཡང་། He has a new project to complete. ཁོ་ག་རེ་ཡོད་རེད། ཁོ་ལ་project གསར་པ་ཅིག་རག་ཤག་ཁོ་འདི་ཚར་བ་བྱེད་དགོས་འདུག་ར། ག་རེ་རག་འདུག་ཁོ་ལ་project གསར་པ་ཅིག་རག་འདུག He གི་རྒྱབ་ལོགས་ལ་has ག་ཅིག་ཡོད་ན། He is གཅིག་ཚིག subject གཅིག་ཚིག་ཡིན་ན། The verb should be also be གཅིག་ཚིག་ར། Singular. Okay, next, do or experience something. ལས་ཀ་ཅིག་བྱེད་ཡ་དང་ཅིག་ཚོར་མྱོང་ཚོར་གསར་པ་ལེན་ཡ་ལས་རོགས་བྱེད་ར། They have an exam on Monday morning. ཁོ་ཚོ་ག་རེ་འདུག་ག་རེ་བྱེད་དགོས་འདུག་ཁོ་ཚོ་གཟའ་ཟླ་བ་ལ་ཡིག་ཚད་བཏང་པ་འགྲོ་གི་འདུག་ཁོ་ཚོ་ལ་ཡིག་ཚད་འདུག་ལབ་བརྗོད་ར། Alright, next. Make something happen. ཅིག་ཡོད་པ་བཟོ་བ་ལས་རོགས་བརྗོད་ར། Sorry. We are giving our house paint, oh, we are having our house painted. ང་ཚོ་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་བསྡད་འདུག་ང་ཚོ་ལས་ཀ་ག་རེ་བྱེད་བསྡད་འདུག Do or experience སོགས་ག་རེ་བྱེད་བསྡད་ཡོད་རེད། We are having our house painted. ང་ཚོ་ཁང་པ་ཚོན་རྩི་བཏང་བསྡད་ཡོད་ལབ་བརྗོད། ཁང་པ་ཚོན་རྩི་བཏང་མི་ལ་བཅུག་གི་ཡོད་ནའི་རེད། སོ་སོ་བཏང་གི་ཡོད་ནའི་ཁང་པ་ཚོན་རྩི་བཏང་བསྡད་ཡོད་ལབ་བརྗོད་ར། དེ་དུས་we are having ལབ་ནས་བ་དེ། Having ལབ་དེ་continuous གང་བྲིས་ཤག་འདུག Alright, last up, as an auxiliary verb to form perfect tenses. I འདི་བསྡུས་བྱ་རྒྱུར་contract བྱེད་རྒྱུར་ད་I have ལབ་དགོས། I have གི་རྗེས་ལ་ག་དུས་ཡིན་ན་ཡང་third form of verb སླེབས་ཀྱི་རེད་ལབ་སོང་། See, saw, seen ད་ཚ་དེ་ཡིན་ན་seen རེད་ར། I have seen this movie twice. ངེད་ཀྱི་ལྟད་མོ་འདི་ཐེངས་མ་གཉིས་ལྟ་ཡིན་ལབ་ནས་ང་ཚོ་གི་have ལབ་ནས་བྲིས་སོང་ར། ད་འདི་ང་ཚོ་གི་ད་རིང་ག་རེ་བཤད་ཡིན་ན། To be verb, is, am, are, was, were, to have verb, has, have, had གི་འགྲོ་སྟངས་དང་ཁྱད་པར་དང་ག་དུས་བྲིས་དགོས་ཡོད་མེད་ག་དུས་བྲིས་དགོས་མེད་པའི་ལབ་བརྗོད་ཡོད་མ་རེད་ལབ་བརྗོད་ར། འདི་གའི་ཚང་མ་ཞིག་སྐོར་ལ་བཤད་ཡོད་རེད། ལྷན་རྒྱས་ཚོ་གིས་འདི་བར་དུ་གཟིགས་ཞུ་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། བརྙན་ཐུང་འདུག་སེ་བྱས་ནས་སློབ་ཚན་ད་རིང་གི་འདི་རྫོགས་པ་ཡིན། གལ་སྲིད་ལྷན་རྒྱས་ཚོ་མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་subscribe གནང་ནས་ཕེབས་རོགས་གནང་། རྗེས་མ་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། ཨ་ནི་རྗེས་མ་བརྙན་ཐུང་གཅིག་བར་དུ་ལ་ལྷན་རྒྱས་ཚང་མ་ཅག་པོ་བྱས་ནས་བཞུགས་རོགས་གནང་། དེ་ལ་ངེད་ཀྱི་སྔོན་མ་བརྙན་ཐུང་ག་རེ་བཞག་ཡོད་མེད་ལབ་བརྗོད་ཡོད་ར། དེ་འདྲ་ཁ་ཤས་ཅིག་བཞག་གོ། འདི་གའི་གཟིགས་ནས་ང་ཚོ་མཉམ་དུ་ཨིན་ཇི་སྦྱང་ནས་བཞུགས་རོགས་གནང་ཞུ་ཡོད་ར། ལགས་སོ། ལྷན་རྒྱས་ཅག་པོ་གནང་གོ། བཀྲ་ཤིས་བདེ་ལེགས།